ལོངས་ཤོག། ཨོ་བཀྲ་ཤིས་བདེ་ལེགས། ང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་ནི་དེ་བརྙན་ལམ་ལ་བཅར་ཞིག་བཀའ་མོལ་ཅིག་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་འདི་བཅར་ཡ་རྒྱུ་མཚན་དེ་འདས་པའི་ལོ་བཅུ་ཕྲག་ལྷག་ལ་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་ཁག་དོན་གཅོད་ཁག་བཞི་གི་སྣེ་ཁྲིད་བོད་རིགས་ཚོགས་པ་ཚོགས་གཙོ་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་ཀྱི་གྲོས་ཆོད་བཞག་པའི་དགོངས་དོན་ལྟར། ཕྱི་ལོ་2023ཨ་ནི་གསུམ་བཅུའི་དུས་དྲན་གྱི་ཨ་ནི་གཞི་རྒྱ་ཆེ་བའི་གི་ཡུ་རོབ་རང་བཞིན་ལས་འགུལ་དེ་ཨི་ཊ་ལི་རྒྱལ་ས་རོ་མ་གཏན་འཁེལ་བ་རེད། འདི་གི་འགན་འཛིན་ལྷན་ཚོགས་ནང་དོན་གཅོད་རྣམ་པ་ཁག་བཞི་ཡོད་རེད། ཡུ་རོབ་སྤྱི་འཐུས་རྣམ་པ་གཉིས་རེད། བོད་རིགས་ཚོགས་པ་ཚོགས་གཙོ་ཚོ་རེད། ཨ་ནི་ས་གནས་ཀྱི་གོ་སྒྲིག་གི་ཐུགས་འགན་གཙོ་བོ་དེ་ཨི་ཊ་ལི་བོད་རིགས་ཚོགས་པ་གིས་བཞེས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོའི་ཡུ་རོབ་རྒྱལ་ས་ག་ས་ག་ནས་ད་བོད་པ་གང་མང་མང་ཅིག་ད་ལོ་གི་ཡུ་རོབ་ཀྱི་གསུམ་བཅུ་དུས་དྲན་ཉི་མ་དེ་ཨི་ཊ་ལི་རོམ་ལ་ཅིག་ཕེབས་ཐུབ་ན། ཨ་ནི་ང་ཚོ་མིང་དོན་མཚུངས་པའི་ཨ་ནི་ལྷག་པར་དུ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་དེ་ང་རང་ཚོ་རྒྱལ་སྤྱི་གི་སྡིངས་ཆ་འགའ་ལ་བསྐྱར་ད་ང་ཚོ་བཙན་བྱོལ་བ་དེ་ནི་ཨ་ནི་ང་རང་ཚོ་བོད་མི་ས་ཡ་གཅིག་གི་མགྲིན་ཚབ་བྱས་བྱས་ང་ཚོ་མི་རིགས་ཀྱི་རང་དབང་དང་ཨ་ནི་ཐོབ་ཐང་གཙོ་བོ་དེ་ང་ཚོ་ལས་འགན་གྱི་བྱས་ནས་ཉི་མ་དེ་ལ་ཚང་མ་གི་གང་མང་མང་ཅིག་ཕེབས་ཐུབ་ཡ་ཐུབ་ལ་ནི་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀ་རེད། དོན་གཅོད་ཁག་རེད། འགན་འཛིན་ལྷན་ཚོགས་ཚང་མ་ཐུན་མོང་གི་ཚབ་ཞུས་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཚང་མ་གང་མང་མང་ཅིག་ཕེབས་རོགས་བྱེད། ད་ཧྥ་རན་སི་གནས་བཞུགས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་དེ་ལ་ཡང་ཡང་བསྐྱར་བཅར་དགོས་པའི་རྒྱུ་མཚན་དེ་ད་ཁ་སང་ཉེ་ཆར་ང་ཚོ་བོད་རིགས་ཚོགས་པའི་ངོས་ནས་ད་བརྙན་ཐུང་གི་མ་བརྒྱུད་བྱས་གསལ་བསྒྲགས་ཤིག་བཀྲམ་གྲུབ་པ། གཞི་རྒྱ་ཆེ་བའི་ལས་འགུལ་ཨི་ཊ་ལིའི་རྒྱལ་ས་རོམ་ལ་ཡང་ཨ་ནི་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་སྤེལ་ཡོད་པ་སོང་ཙང་ང་ཚོ་ཧྥ་རན་སི་ཡོད་ཅིང་ཧྥ་རན་སི་བོད་རིགས་ཚོགས་པ་དབུ་ཁྲིད་པའི་འོག་ནས་ང་ཚོ་ཚོགས་པ་ཁག་ལྔ་མཉམ་རུབ་ཀྱི་ཐོག་ནས་ད་ང་ཚོ་ལས་ཀ་འདི་ལ་ཚགས་ཚུད་པོ་ཡོང་ཆེད་དང་ལས་ཀ་འདི་ལ་ཡང་དོན་དང་ལྡན་པ་ཞིག་ཡོང་ཆེད་དུ་ཨ་ནི་ང་ཚོ་གི་ཚོགས་འདུ་རབ་དང་རིམ་པ་མང་པོ་ཚུགས་པའི་རྗེས་ལ་ཡང་ད་མཐའ་མའི་ཐག་གཅོད་འདྲ་བོ་འདི་ཨ་ནི་ང་ཚོ་བོད་རིགས་ཚོགས་པའི་དབུ་ཁྲིད་པའི་འོག་ནས་ཨ་ནི་མ་གིའི་ཨི་ཊ་ལི་རྒྱལ་ས་རོམ་ལ་ཡང་ཨ་ནི་མི་མང་གང་མང་མང་ཞིག་ཕ་གིར་མཉམ་ཞུགས་གནང་ཡ་འདི་རེད། དེའི་ཆ་ལ་ཡང་ཨ་ནི་ང་ཚོ་ཕ་གིར་མ་གིར་འགྲོ་ཡས་འདི་གཟའ་པ་སངས་ཀྱི་ཞོགས་པ་མ་ཕྱིན། ཕ་གིར་མ་གིར་ལས་འགུལ་ཚར་བ་དང་གཟའ་པ་སངས་དགོང་དག་ཡར་གཟའ་པ་སངས་དགོང་དག་རང་ཡར་ལོག་ཡས་ཀྱི་འཆར་གཞི་ཞིག་བཏིང་ཡོད། ཡིན་པས་ན་ཡང་ཁ་ཤས་ཡང་ཕ་གིར་བཞུགས་ཀྱི་ཡིན་ཟེར་གྱི་འདུག་བཞུགས་པ་དང་ཁོ་ལ་ཁྱད་པར་ཁྱད་པར་འགྲོ་གི་མ་རེད། འདི་དང་ཕྱོགས་མཚུངས་ད་འདི་ནི་མ་ད་ལྟ་བར་ལ་ཐོ་འགོད་གནང་མཁན་ཁ་ཤས་བྱུང་སོང་། འདི་འདྲ་ཡིན་དུས་ཐོ་འགོད་གནང་མཁན་པོ་ལ་ཡང་སོ་སོ་རང་གི་ངོས་ནས་འདུག་སེ་འགྲོ་གྲོན་བཏང་ཐུབ་ཀྱི་ཡོད་གསུང་མཁན་འདི་འདྲ་འདུག་འདི་གའི་ཀྱང་ང་ཚོ་དེ་ང་ཚོ་ཚང་མའི་ངོས་ནས་རྣམ་པ་ཚང་མར་ཐུགས་རྗེ་གནང་ཞུ་ཡས་གཅིག་དང་ནི་ཁ་ཤས་ངོས་ནས་ད་འགྲོ་གྲོན་ཚང་མ་བཏང་མ་ཐུབ་ན་ཕྱེད་ཀ་བཏང་ཐུབ་མཁན་འདི་འདྲ་འདུག་འདི་གའི་ཀྱང་ང་ཚོ་ངོས་ནས་ནི་ཐུགས་རྗེ་གནང་ཞུ་ཡས་གཅིག་དང་ཁ་ཤས་ཡང་འགྲོ་སྙིང་འདོད་པ་ཅིག་ལ་ཡང་འགྲོ་གྲོན་ངོས་ནས་དཀའ་ངལ་འཕྲད་པ་འདི་བྱུང་ཡོད་པ་ཡིན་ན་འདི་གའི་ཀྱང་ད་ང་རང་ཚོ་ད་འདི་ནི་མ་ནི་ཞལ་འདེབས་འདི་གའི་འདི་དུས་སུ་བར་རིམ་སྒྲིག་བཞག་ཡོད་འདི་གའི་ངོས་ནས་ག་ཚོད་བྱུང་བ་གཞི་བཟུང་གིས་ནི་ང་ཚོ་ངོས་ནས་གང་ཐུབ་ཐུབ་ཀྱི་རོགས་པ་བྱེད་ཅིག་ང་ཚོ་ངོས་ནས་འབད་བརྩོན་རེད། ད་ལྟ་ཞུས་དང་ཞུ་བཞིན་པ་ཡིན། མ་འོངས་པ་ལ་འདི་དེ་རང་ཞུ་གི་རེད། འདི་འདྲ་ཡིན་དུས་རྣམ་པ་ཚོ་གང་མང་མང་ཞིག་ཕེབས་པའི་དེ་ལ་འདི་ལ་ཡང་དངོས་གནས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་འདི་ཞུ་ཡས་གཅིག་བྱས། མཐའ་མ་དེ་ལ་ཡང་ད་ང་ཚོ་མ་གིར་བཅར་བའི་སྐབས་ལ་ཡང་ཨ་ནི་འདི་ནི་ད་ཧྥ་རན་སི་དེ་མ་མི་འབོར་འགྲོ་ཡས་དེ་མི་200གི་ཚོད་ནང་འདྲའི་ཆ་ལ་ཚོད་དཔག་རོགས་འདུག་བྱེད་ཀྱི་ཡོད། འདི་འདྲ་ཡིན་དུས་ད་ང་ཚོ་ཧྥ་རན་སི་ནང་གནས་མཁན་མང་པོ་ཡོད་རེད། ད་འདི་ལ་ཡང་གལ་ཆེན་པོ་བརྩིས་བྱས་ནས་ང་ཚོ་མི་མང་མང་མང་གང་མང་མང་ཞིག་ཐོ་འགོད་གནང་བ་འདི་ངས་ཡང་བསྐྱར་དུ་རྣམ་པ་ཚང་མ་ལ་སྒོ་ནས་ཨ་ནི་འབོད་སྐུལ་ཞུ་བ་དང་ཆབས་ཅིག་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡོད། ཕ་རན་སི་ནས་ཡོད་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། ང་ཕ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མོན་ཁ་བོད་རིགས་སྤྱི་མཐུན་པ་ཡིན། དེ་ནི་ཁ་སང་བོད་རིགས་ཚོགས་པའི་བཀོད་ཁྱབ་ཀྱི་འོག་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འཛོམས་བྱས་བྱས་ང་ཚོ་ཨི་ཊ་ལི་རོམ་རྒྱལ་ས་ལ་ཡ་གསུམ་བཅུ་དུས་དྲན་ཐོག་ལ་ཡ་མཉམ་འབྲེལ་གྱི་ཐོག་ནས་ལས་གཞི་དེ་སྤེལ་ཡོད་རེད། དེ་ཡིན་དུས་དེ་གི་ཕྱོགས་ཁག་ཁག་སོ་སོ་ལ་ཡ་ནི་ཕེབས་མི་རྣམ་པ་ཐོ་འགོད་བྱེད་ཡ་དང་། དེ་ག་ནང་བཞིན་གྱི་དཔལ་འབྱོར་འདུ་འགོད་བྱེད་ས་དེ་ཆབ་སྲིད་ཚོགས་པ་ཅིག་བཞག་བསྡད་ཡོད་རེད། དེ་ཡིན་དུས་མི་མང་རྣམ་པ་གིས་མ་གོ་མ་ཐོས་པ་མེད་པ་བྱས་དེ་གི་ཐོག་ལ་ཆ་ཤས་ལེན་རོགས་གནང་ཟེར་ཞུ་ཡ་དེ་དང་པོ་དེ་ཡིན། གཉིས་པ་དེ་ང་ཚོ་བོད་རྒྱལ་ཁབ་རང་བཙན་དེ་ཤོར་ནས་ང་ཚོ་རང་དབང་ལུང་པ་འདི་ལ་སླེབས་བསྡད་པ་ཡིན་དུས་དེ་ནི་ལོ་གཅིག་གི་ནང་ལ་ང་ཚོ་གསུམ་བཅུ་དུས་དྲན་དེ་ཐོག་ལ་ཡ་རྗེས་དྲན་ཡིན་ན་འདྲ་འདུག་རང་དབང་ལུང་པ་དེ་བེད་སྤྱོད་གཏོང་ནས་ཚང་མ་ངེས་པར་དུ་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་དེ་གཅིག་བྱས། དེ་བཞིན་པ་དེ། ང་ཚོ་ཕར་འགྲོ་མཁན་དང་ལམ་འགྲོ་མཁན་དང་པེ་ཤག་གཏོང་ནས་འགྲོ་མཁན་དེ་དག་བོད་རིགས་ཚོགས་པ་ལ་ངེས་པར་དུ་ཐོ་འགོད་ཅིག་གནང་རོགས་གནང་ཟེར་བཀའ་དྲིན་གནང་རོགས་གནང་ཟེར་ཞུ་གི་ཡོད། ཐུགས་རྗེ་གནང་། ད་ལྟ་ཧྥ་རན་སི་གནས་བཞུགས་ད་ལྟ་རྒྱ་ཆེའི་བོད་རིགས་མི་མང་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ད་ལྟ་ང་ད་ལྟ་མདོ་སྨད་ཀྱི་ཚོགས་གཙོ་ད་ལྟ་པད་མ་རིན་ཆེན་ཡིན། ད་ལྟ་ངས་འདི་ནས་ད་ལྟ་རྣམ་པ་ཚོར་ཞུ་ཡ་བྱས་ད་ལྟ་ད་ལོ་ད་ལྟ་ཡུ་རོབ་ཀྱི་ད་མཉམ་འབྲེལ་གྱི་གསུམ་བཅུའི་དུས་དྲན་རྒྱ་ཆེ་ཤོས་དེ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཚོགས་ཀྱི་ཡོད་དེ། ཨ་ནི་ཕ་གི་ལ་ཕེབས་མཁན་དེ་ཚོའི་སྐོར་ལ་ཡིན། ད་ལྟ་དེ་ཕེབས་མཁན་དེ་ཚོ་ཡིན་ན་ད་ལྟ་སྤྱིར་བཏང་སྐྱབས་བཅོལ་ཡིན་པ་གཅིག་ལ་ད་ལྟ་མི་སེར་ཆགས་མེད་མཁན་སྐྱབས་བཅོལ་ཞུས་བསྡད་མཁན་དེ་ཚོ་ད་ལྟ་carte séjour དེ་ད་ལྟ་ད་ཡིན་གཅིག་མིན་གཅིག་དགོས་པ་རེད། carte séjour དེ་གི་སྒང་ལ་titre voyage དེ་ཡིན་གཅིག་མིན་གཅིག་དགོས་པ་རེད། དེ་གཉིས་ཆ་ལོ་མཉམ་པོ་མེད་པ་ཡིན་ན་ཨ་ནི་ཕ་གིར་ཕེབས་ཐུབ་ཀྱི་ཡོད་མ་རེད་ཟེར་རྣམ་པ་ཚོ་དེ་སྙན་སེང་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ཡང་ཧྥ་རན་སི་གི་ད་ལྟ་མི་སེར་ཆགས་བསྡད་མཁན་ཨ་ནི་carte d'identité དེ་ཡོད་མཁན་ཡིན་ན་རྩ་བའི་ཆ་ནས་ཁོ་རང་གཅིག་པུ་འགྲིག་བསྡད་དགོས་ཡོད་རེད། དེ་ཡང་མཚམས་མཚམས་ན་ཡང་ཅིག་ང་ཚོ་ས་མཚམས་ན་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་བྱེད་དུས་ཨ་ནི་carte d'identité དེ་མཉམ་པོ་ཨ་ནི་པཱ་སི་པོར་དེ་ང་ཚོ་ཁུར་ཐུབ་མཁན་དེ་ཚོ་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གནང་རོགས་གནང་། མཉམ་པོ་ཨ་ནི་གནང་རོགས་གནང་ཟེར་འོ་དུ་རྣམ་པ་ཚོ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་དབུས་གཙང་གི་ཚོགས་གཞོན་ཚེ་དབང་རྡོ་རྗེ་ཡིན། ཨ་ནི་ད་རེས་ང་ཚོ་གསུམ་བཅུའི་དུས་དྲན་ལ་འགྲོ་ཡ་དེ་རྣམ་པ་ལྷན་རྒྱས་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོ་འགྲོ་ཕྱོགས་དེ་དུས་ཚོད་དེ་ཐོ་འགོད་བྱེད་ཡ་དེ་སྤྱི་ཟླ་2པའི་ཏ་རིག་26ཚུན་ཆད་དང་ཨ་ནི་དེ་ལས་ཐོ་འགོད་བརྒྱབ་ཚར་བ་ཞིག་ཡང་དེ་ཕན་ཆད་ལངས་ན་ཡང་ང་ཚོ་གནམ་གྲུ་སྤྲད་ག་དང་དེ་འདྲའི་ལྡོག་ཏུ་ཆ་ཚང་པོ་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་ལ་ཨ་ནི་ཞལ་འདེབས་དེ་དགོས་རེད། ཞལ་འདེབས་དེ་ད་ང་ཚོ་མུ་མཐུད་ནས་གསུམ་བཅུའི་དུས་དྲན་ཚར་ཚར་ལ་ཨ་ནི་རྣམ་པ་ཚོ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཧྥ་རན་སི་གནས་བཞུགས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་གཞི་རྒྱ་ཆེ་བའི་གསུམ་བཅུའི་དུས་དྲན་ཨི་ཊ་ལི་རྒྱལ་ས་རོམ་ལ་སྤེལ་དགོས་དེའི་སྐོར་ཡོ་རོབ་སྤྱི་འཐུས་གཙོས་པའི་བོད་ཚོགས་པའི་ཚོགས་གཙོ་ནས་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ཚང་མ་གི་ཁ་གསལ་བོ་བཏོན་ཏེ་ཡོད་དེ་འདྲའི་ཟེར་ཅིག་མར་ངོ་སྤྲོད་གནང་ཚར་སོང་། དེ་ནང་བཞིན་གྱི་ནི་རྣམ་པ་ཚོ་གང་མང་མང་ཅིག་མཉམ་ཞུགས་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་བ་དང་མཉམ་དུ། ངས་དེ་རིང་དེ་དམིགས་བསལ་ཞུ་དགོས་ཡ་ཅིག་ག་རེ་ཟེར་ན། ས་གནས་རྒྱལ་ས་པེ་རི་སི་རང་ལ་ཡང་ས་གནས་ཀྱི་གསུམ་བཅུའི་དུས་དྲན་དེ་ཡང་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་སྤྱི་ཟླ་3པའི་ཏ་རིག་10རེས་གཟའ་པ་སངས་ཀྱི་ཉིན་མོ་དེ་ད་ག་རང་འཁེལ་བསྡད་ཡོད་རེད། དེ་ཡིན་ཙང་ཨི་ཊ་ལི་རྒྱལ་ས་རོམ་ལ་ཕེབས་མ་ཐུབ་མཁན་དེ་ཚོ་ཡང་ནི་ས་གནས་ཀྱི་གསུམ་བཅུའི་དུས་དྲན་དེ་བོད་ཚོགས་པ་གི་འགོ་ཁྲིད་ལས་ས་གནས་ཚོགས་པ་ལྔ་ཁག་ལྔ་ཚང་མ་མཉམ་ཞུགས་ཀྱི་སྒང་ནས་ཡང་གོ་སྒྲིག་བྱེད་ཀྱི་རེད། དེ་ལ་ནི་བོད་མི་རྒན་དར་གཞོན་གསུམ་ཚང་མ་ནི་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་ནས་ང་ཚོ་ཚང་མའི་ཚབ་བྱས་ནས་འབོད་སྐུལ་ནན་པོ་ཞུ་གི་ཡོད། ས་གནས་ཀྱི་གསུམ་བཅུའི་དུས་དྲན་ལ་དེ་དང་འབྲེལ་བའི་ནས་མ་འོངས་པ་ལ་ས་གནས་ཀྱི་གསུམ་བཅུའི་དུས་དྲན་གསལ་བསྒྲགས་དེ་ང་ཚོ་རིམ་པས་མར་ནས་མར་སྤེལ་ཡོང་གི་རེད། དེ་ནང་བཞིན་གྱི་རྣམ་པ་ཚོས་དོ་སྣང་གནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ་གནང་།